ཨོ་ད་སྲིད་དེ་དེ་ད་སྟོང་པ་སྟོང་པར་ད་ད་རིང་ཡ། ད་རིང་ཚོང་ཁང་མི་མི་འདུག་ད་དེ་བྱུང་བྱས་ན་ལྟབ་ཚོད་མི་ཞིའུ་ལས་གོ་རེད་ཡ། ཨོ་ཡ། ད་མི་མཐོང་ཡ་མི་འདུག་ད་ད་རིང་ཚོང་དེ་ག་འདྲ་བྱུང་དགོས་ན་ཧང་མ་སོ། हाँ, ये पी सकते हैं भाई। ཨོ་ཨ་ནི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡིན་དང་པོ་དེ་ལ། ཨ་ནི་འདི་ལབ་ཡིན་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ཚང་མ་ལ། ག་རེ་བྱས་ལབ་ན། ཡང་དངོས་གནས་ཅིག་ང་ལ་མི་འདོད་ག་རེ་ཟ་ཡང་བསྐྱར་ང་ལ་ཡུ་ཊུབ་གི་པེ་མེན་ཊི་རག་སོང་། ཨ་ནི་ཚང་མ་ཁྱོད་ཚོའི་དྲིན་ཆེན་རེད། གལ་སྲིད་ཁྱོད་ཚོ་གིས་ངའི་བི་ཌི་ཡོ་ལ་རྒྱབ་སྐྱོར་འདུག་བྱེད་མེད་པ་རེད་བྱས་ན། ང་ལ་པེ་མེན་ཊི་འདུག་འབྱོར་གི་མ་རེད་བ། འོ་འདི་བྱས་རང་ནི་ཁྱོད་ཚང་མ་ཁྱོད་ཚང་མ་གི་བཀའ་དྲིན་རེད། ཁྱོད་ཚོ་མེད་ན་ང་མེད་ཐབས་ལས་བྱོས། ཁྱོད་ཚོ་མེད་ན་ང་ག་ཡི་ཀུ་ཅི་མ་རེད་ལས་བྱོས། འོ་འདི་རེད། ཨ་ནི་ང་རང་གི་ངོས་ནས་ད་བོད་སྐད་གང་ཐུབ་ཐུབ་མི་འདུག་གང་ཐུབ་ཐུབ་ད་གང་ཐུབ་ཐུབ་གཙང་མ་རྒྱག་གི་ཐབས་ཤེས་བྱེད་ཡ་ཡིན། ཨ་ནི་པ་ར་པ་ར་ལ་ཡ་ངེད་ཀྱི་ད་ཨིན་ཇི་གི་ཚིག་ཙབ་རུ་རྒྱག་ན་ནི་ཁྱོད་ཚོའི་སེམས་ལ་ཕོག་ཡོད་ན་དགོངས་པ་མ་ཚོམ་ལབ་ཡ་ཡིན། ཨིན་ཇི་ཚིག་དེ་ང་རང་གིས་ག་རེ་ཨིན་ཇི་མཁས་དྲགས་འདི་བྱས་ནས་མ་རེད། ད་ཚིག་མ་འདང་ནས་ངས་འདུག་བླུག་གི་རེད་རོ། གཞན་པ་མིན་ཏེ། གཞན་པ་ང་རང་ཨིན་ཇི་མཁས་དྲགས་འདུག་འདི་བྱས་ནས་ངས་འདི་ཨིན་ཇི་ཙབ་རྒྱག་དེ་ནི་དམིགས་བསལ་ག་གི་ཅིག་མ་རེད། ཨ་ནི་ཡ་ཡ་ད་དེ་རིང་ངེད་ཀྱི་ལྟད་མོ་དེ་ག་རེ་གང་ཡིན་ལབ་ན། ང་ཚོ་ཚོང་དེ་ད་འདུག་ལྟ་བུ་དེ་རིང་ཡག་པོ་བྱུང་ས་མ་རེད་ཡ། མི་ཞེ་དྲག་མཐོང་ཡ་མི་འདུག་ཨ་ནི་ག་འདྲ་ཡོང་གི་ཡོད་མེད་དེ་ཡིན། ག་ལ་འདུག་ས། འདི་སེམས་ཁྲལ་བྱེད་ཡོད་མ་རེད་ད། འདི་སེམས་ཁྲལ་བྱེད་ན་སྐྱིད་པོ་ཡོད་མ་རེད་སེམས་པ། འདི་བྱེད་ན་སེམས་པ་སྐྱིད་པོ་ཡོད། ང་ཚོ་ཁ་ལག་ཟ་ས་བསྡད་བྱེད་རོགས། འདི་ང་ཚོ་ཁྲོམ་ས་ཅིག་བྱེད་རོགས། དེ་ལ་ང་ཚོ་འདི་ཡོད་རེད། དེ་ལ་Chinese special དེ་ཡག་པོ་རག་གི་རེད། Chinese chow mein བྱས་Manchurian ཨ་ནི་dosa cocktail ཚང་མ་everything you know ཅན་ད་པུར་ནས་ད་ང་ཚོ་དེ་ཁྲོམ་ས་འགྲམ་ཡོད་རེད། དེ་ནས་ཡར་ཕྱི་ལོགས་འགྲོ་ར། དེ་ནས་ཕྱི་ལོགས་འགྲོ་དུས་དེ་ཇུས་བཙོང་ས་འགྲོ་ཡ། འདི་བྱས་ཨ་ནི་དེ་ལ་ཡོད་རེད་ད། ཡང་དེ་རྒྱ་གར་གྱི་དུ་ཁྲོམ་བཀྲམ་ཡོད་རེད་ད། དེ་ཕྱི་ཡ། ང་ཚོ་ཁ་སང་བོཊ་ཡ། བོཊ་ཚུགས་ཡོད་རེད་ཡ། བོཊ། ཁྲོམ་སྲང་གི་བོཊ་ཐོག་ཏུ། ཕྱི་ལོགས་ཨེ་འདྲ་འགྲོ་ད། ཁྲོམ་སྲང་གི་ཕྱི་ལོགས་ཀྱི་བིའུ་འགྲོ་ལ་ན་ཡ། འདི་ད། འདི་བྱས། ཨ་ནི་དེ་ལ་ཡོད་རེད་ད། ཇུས་བཙོང་ཡ་ཡག་པོ་ཡོད་རེད་དེ། པའི་ནེ་པལ། Pineapple གི་ཕུ་རུཊ་ཇུས་ད། འདི་ལ་ཡང་ཡོད་རེད། སུ་ཝེ་ཊར་མར་ཀེ་ཊི་ཡོད་རེད། ཨ་ནི་དེ་ནས་ཡར་ཟུར་ར། ང་ཚོ་ད་ཁྲོམ་ས་གི་ཨའུ་ཊི་སའིཌ་གི་བིའུ་འགྲོ་སྟོན་གྱི་ཡོད་ཁྱེད་ཚོ་ལ་ཡ། ཨ་ནི་དེ་བོཊ་ཨིན་ཌི་ཡ་ཞིག་ག་རེ་ཡོད་ད། ཏི་པི་ཏི་སུ་ཝེ་ཊར་མར་ཀེ་ཊི་ཅན་དྲ་པུར་ལ་ཡ། ཨ་ནི་དེ་ཕི་ལིམ་གི་པྲོ་མོ་ཤན་བྱེད་ས་ས་ཆ་རེད། ཨ་ནི་དེ། ཨ་ནི་भाई कैसा चल रहा है बिजनेस? बढ़िया चल रहा है ना? खुश? ऐसे ही चलते रहे ना। ཨ་ནི་འདི་འགྲོ་ད་སྙིང་རྗེ་ཁོ་ཚོ་ཚོང་པ་རེད། ཨ་ནི་འདི་འགྲོ་ད། ཡ་ཡ། ཁྲོམ་ས་གི་ཨའུ་ཊི་སའིཌ་གི་བིའུ་དེ་འདུག་ཟེར་རོ། ཨ་ནི་ག་རེ་ཟ། འདི་པུ་མ་ཤོ་རུམ་ད་ང་ཚོ་འདི་ཚོང་ཨོ་སུ་ན་འདི་ལམ་སང་འདི་ན་འཛུལ་རེད། འདི་ལ། ཨོ་ཨང་ཀལ་ན་མ་སྟེ། ཨ་ནི་དེ་འདི་ནས་ཡ། ཚོང་ཁང་དཔེ་མང་པོ་རེད་ད། འོ་ད་ཁྲོམ་ས་ཕྱི་ལོགས་ཚོང་ཁང་དཔེ་ཡག་པོ་རེད། ཚང་མ་དཔེ་རྒྱུག་པོ་རེད། ཨ་ནི་འདི་ལ་ཟ་ཁང་ཡིན། ཁ་ལག་བྱས། ཨ་ནི་འགྲོ་རེད། ད་ངས་ཀྱི་འདི་ག་རེ་ཟ། འདི་ཁོ་རང་རེད། ཁོ་རང་མིང་རམ་ལཱལ་རེད། नाम क्या है आपका? देवीदास रावण सिडाम। अच्छा, तो कैसे चल रहा है? अच्छा चल रहा है दादा। अच्छा, कस्टमर कैसे है? हाँ, कस्टमर अच्छे हैं। अच्छा है ना? हाँ। उधर काम चालू है। अच्छा, पार्किंग कहाँ, गाड़ी? और गाड़ी चोरी से गई तो वो लोग मेरा नाम भी रोशन। पूछ के नाम, गांव, पता, एड्रेस, अच्छा, अच्छा, सब लिखे हैं। अच्छा। हाँ। और क्या, यहाँ क्या, यहाँ बड़ा गाड़ी रखता था ना पहले, अभी छोटा गाड़ी रखना शुरू कर दिया। नहीं, उधर काम चालू है, अच्छा। इसलिए सद्या। यहाँ क्या बना रहा है? यहाँ क्या बना रहा है? इधर प्लेन जमीन बना रहा है। अच्छा, प्लेन जमीन बना के क्या करने वाला है? हाँ, यहाँ वो पार्किंग में गाड़ी डालने के लिए उसका भी प्रोग्राम शुरू होने वाला है। हाँ। ད་དེ་ལ་དེ་ཀོ་མུ་ནི་ཊི་ཧོལ་དུ་ཟེར་ལ་སོ། དངོས་གནས་བྱས་ན་སྦག་སྦག་ཆུང་བ། ཨོ་ཁེ་ཨོ་ཁེ། དེ་ལ་དངོས་གནས་བྱས་ན་དེ་ལ་མོ་ཊ་ཆེ་བ་བཞག་ས་རེད་བ། ད་དེ་ཕར་ལ་ས་ཆ་དེ་ཁོང་ཚོ་ཅར་ཆི་གི་དེ་བྱེད་དོ། ཁོང་ཚོ་གི་ཨོ་ཐོ་རི་ཊི་ཚོ་གི་ད་ག་རེ་ཟ། འདི་ལ་ཅིག་མ་འོངས་པ་དང་སྔོན་མ་འདི་ལ་ཛི་སེ་ལ་ནི་དཔེ་ག་རེ་ཟ་ཀོམ་པི་ལེག་སི་དཔེ་ཆེན་པོ་ཅིག་ཡོད་རེད་ཡ། མེ་ཤོར་རེད་འདི་ལ་ཡ། ལོ་གསུམ་སྔོན་ལ་མེ་ཤོར་རེད། ད་དེ་སྟོང་པ་སྟོང་རྐྱང་ཁོང་ཚོ་གི་ས་ཆ་དེ་པི་ལེན་བཟོས་རེད་བ། འདི་མ་འོངས་པ་ཁོང་ཚོ་གི་ག་རེ་ཟ་ད་ཀོ་མུ་ནི་ཊི་ཧོལ་རེད་ཡ། ཡང་ཀོམ་པི་ལེག་སི་གསར་པ་རྒྱག་རེད་ནི་རུ་སྐད་ཆ་མང་པོ་བཤད་འདུག་མི་ཁ་ཤས་ལབ་ན་ཀོམ་པི་ལེག་སི་བཟོས་རེད་ལབ་འདུག་ཁ་ཤས་ཀྱིས་ལབ་ན་ད་ཀོ་མུ་ནི་ཊི་ཧོལ་བཟོས་རེད་ལབ་འདུག་ད་ང་ཚོ་ཁྲོམ་ས་འཁྲིས་རང་རེད་འདུག་ཟེར་བ། ས་ཆ་བདག་པོ་དེ་ཕར་འབྱོར་ཞུ་བ། འབྱོར་ཞུ་གི་འབྱོར་བ། ཨེ་འདྲ་རུ་རེད་ད། ཨོ་ད་ང་ཚོ་ཚོང་དེ་དེ་སི་ད་འདྲ། དེ་རིང་ཚོང་དཔེ་ཁ་ལོ་རེད་ད། ཚོང་ཞེ་དྲག་མི་འདུག་ལ་ནས་དེ་ཤ། ཨ་ནི་སི་ད་རོ། དེ་རིང་ཉིན་མོ་ཉིན་གང་དེ། དེ་ལ་ཁོང་ཚོ་དེ་ས་ཆ་ལེ་ཝལ་བཟོས་ལ་དེ་ཁོང་ཚོ་གི་ཁ་སུ་དུས་ཚོད་བཏང་སི་ལས་བཟོ་རོཌ་རོ་ལར་དེ་དོ། རོཌ་རོ་ལར་དེ་བེད་སྤྱོད་བྱེད་ནི་འདི་ལ་ང་ཚོ་དེ་ཅར་ཆི་རེད། ཅར་ཆི་གི་ཅིག་སི་ཊབ་དེ་ཚོ་ཐོན་ཏེ་ང་ཚོ་དེ་ཁུར་ཀི་ཚེ་དེ་རེད། ད་ང་ཚོ་དེ་ཚོང་ད་ལྟ་དེ་ཉམས་སོང་། ཆན་ད་པུར་ལ་ཚོང་སྡུག་ཅག་ཞེ་པོ་ཉམས་སོང་ད་དེ། ག་ཡ་མ་ར་ཡ། རེས་གོ་ར་ཡ། ཨ་ནི་འདི་ལས་འདི་ཆན་ད་པུར་ད་ལོ་འདི་ང་ཚོ་འདི་སྔོན་མ་ཊེང་ཀི་ཡོད་མ་རེད་བ། ཊེང་ཀི་མེད་དུས་ང་ཚོ་དཔེ་དཀའ་ལས་འཕྲད་དགོས་རེད་ཡ། ཁ་ལག་བཀྲུ་ས་ཨ་ནི་བཞིན་ལག་པ་བཀྲུ་ས་མེད་དུས་མི་འདུག་ཕ་གི་ཧེན་པམ་ལ་འགྲོ་ཨ་ནི་མི་ཚང་མ་ཁ་ལག་ད་ལའིན་སྒྲིག་འཚང་ཁ་ཐེ་ལྕགས་སྲིན་པོ་ཞུ་རེད་ཡ། སྣོད་བཅུད་སྤྲོད་དུས་ཚོ་ཡ། ད་ལོ་དེ་ང་ཚོ་འཐུས་མི་གི་པྲ་དཱན་གི་ད་འདི་དཔེ་ཡག་པོ་བཟོས་སོང་། པྲ་དཱན་ལབ་འདུག་ད་ངས་ཡུ་ཊུབ་མང་པོ་བལྟས་ཡིན་པ་ཚང་མ་གི་པྲ་དཱན་པྲ་དཱན་ལབ་དུས་ང་ཡི་ཁ་ན་སྦྱར་བསྡད་ཤག་ང་ཚོའི་འཐུས་མི་གི་ད་འདི་ད་ལོ་འདི་གསར་གཏོད་བྱེད་དགོས་རེད། དཔེ་ཡག་པོ་དངོས་གནས་བོར་བེད་སྤྱོད་དཔེ་ཤུགས་ཆེན་པོ་བྱུང་སོང་། འཐུས་མི་ལ་སྙིང་པོ་ཐུགས་རྗེ་ཆེ་ཆེ། མི་འདུག་དེ་པར་ཀིང་ལྟ་ད་པར་ཀིང་ལོཊ་ལྟ་ད་སྟོང་པ་སྟོང་རྐྱང་འདུག་ནམ་རྒྱུན་ནི་འདི་བེད་ཁོ་ར་ཁེངས་ཁེངས་བར་ད་ད་རིང་གནམ་གཤིས་ཡག་པོ་འདུག་སོ། ཁ་སང་ཉི་མ་གཉིས་གསུམ་གནམ་གཤིས་དྲོད་དེ་སི། དྲོད་ཆེན་པོ་སྟོན་དུས་ཨ་ནི་མི་ཞེ་དྲག་ད་རེས་སླེབས་ཐུབ་མ་སོང་། ཨ་ནི་ལུས་རེད་དེ་སྟོང་པ་སྟོང་རྐྱང་ད་སྟོང་པ་སྟོང་རྐྱང་། ཀ་སི་ཊ་མར་རེ་ཟུང་ཞིག་ཚུར་བ། ཕར་ཚུར་ད་འཕྲོག་རེས་ཟིན་བསྡད་རེད་ཤག་ད་རེས། ང་ཚོ་ཚོང་ལ་ནི་ད་དེ་སྡུག་ཅག་ཞེ་པོ་ད་བྱུང་མ་སོང་ཡ། ཡིན་ནའི་ཀ་སི་ཊ་མར་ད་ད་ལྟ་དུས་ཚོད་ད་ཚོད་དངོས་གནས་བྱས་ན་དཔེ་མང་པོ་ཡོད་རེད། ཟ་ང་ཟིང་ངེ་འོ་རེ་ཆགས་བསྡད་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་རེས་མི་འདུག་ཨ། ད་རེས་གཟའ་པ་སངས་བྱས་ད་སང་ཉིན། སང་ཉིན་ཀ་སི་ཊ་མར་མང་པོ་ཞེ་པོ་སླེབས་ཀྱི་རེ་བ་ཡོད། འདུག་སྟོང་པ་སྟོང་རྐྱང་འདུག་ད་ལྟ། ཕར་ཚུར་ཕྱོགས་གཅིག་སྟོན་ར། ཕར་ཚུར་ཕྱོགས་ལ་བིའུ་ཞིག་སྟོན་ཉེ། འདི་ལ་ང་ཚོ་འདི་ཌིའུ་ཊི་བསྡད་ས་ས་ཆ་རེད་བ། དེ་ད་རེས་མི་ཞེ་དྲག་མི་འདུག་ཀུན་ཚོ། འདི་སྒང་ནས་སྟོན་ར། འདི་སྒང་ནས་ཨོ་འདི་ལ་ཨོ་སུ་ད། འདི་ལ་ཨོ་སུ། འདི་ལ་ཨོ་སུ་ད། འདི་བ་སྟོང་པ་སྟོང་རྐྱང་འདུག་ཨ་ཀེ། འདི་ཕྱོགས་དེ་སྟོང་པ་བྱེད་ར། ཕ་ཆོས་ཕྱོགས་ལ་ཨོ་སུ་ད་ཡ། ད་འགྲིག་གོ་ར་ད། གཅིག་ལ་ཡོད་ན་འགྲིག་གོ་ར་ཡ། ཚང་མ་སྟོང་པ་ཡིན་ན་ཡག་པོ་མི་འདུག་ཡ། ད་རིང་ང་ཚོ་འདི་ལའིན་འདི་ང་ཚོ་ཁྲོམ་ས་འདི་ལ་ར། འདི་ལའིན་འདི་ཡང་སྟོང་པ་སྟོང་རྐྱང་འགྲོ་ཆེ། ཨེ་འདྲ་འགྲོ་རེད་ཨ་ནི། འདི་དེ་འདྲ་ང་ཚོ་ཚོང་ཡག་པོ་ཅིག་བྱུང་མ་ཟ་འདྲ་པོ་རེད་ཡ། དེ་ཉི་མ་ཏི་ཡིན་ནོ། སོ་ལིག་ད་ཚོང་ཡག་པོ་ཡོད་ད། སྟོང་པ་སྟོང་རྐྱང་འདུག་ད་དུང་འདི་ཡོད་ད་རེད། ཨོ། ཨོ་ད། རེད་རེད། སྟོང་པ་སྟོང་རྐྱང་། ཡ་ད་ཡིན་ན་ཟིན་ཡ་འདྲ་འདྲ་ཤག